དེ་རིང་གནམ་ལ་སྐར་མ་གསལ། དེ་རིང་ས་ལ་ཉི་མ་དྲོ། དུས་ཚིགས་རྒྱུ་སྐར་སྒྲ་དབྱངས་ཤིས། ཡ་ལེ་འདུག་འདི་ན། ད་དེ་རིང་ང་ཚོ་ག་རེ་བཤད་ཡ་ཡིན་ལབ་ན་ལེན་སི་སྐོར་བཤད་ཡ་ཡིན། ད་ལེན་སི། སྤྱིར་བཏང་ང་ཚོ་ཕོ་ཊོ་གྷ་ར་ཕར་གཅིག་ལ་གཅིག་ཕོ་ཊོ་གྷ་ར་ཕར་ཞིག་ཡིན་ན། ཁྱོད་ལ་ལེན་སི་རིང་ཐུང་གཉིས་དགོས་གཉིས། རིང་ང་གཅིག་དང་ཐུང་ང་གཅིག་ཐུང་ང་དེ་35 མི་ལི་མི་ཊར་ལེན་སི་བྱས། རིང་ང་དེ་70 to 200 མི་ལི་མི་ཊར་ལེན་སི། 70ནས་200བར་དུ་ལེན་སི་གཅིག་དང་། 35བྱེད་ཆོག་གི་ལེན་སི་གཅིག 35 མི་ལི་མི་ཊར་ལེན་སི། འོ་དེ་གཉིས་ཡོད་ན་ད་ཁྱེད་རང་ལ་ཕལ་ཆེར་འགྲིག་འགྲོ་བ་རེད། ད་བརྒྱ་ཆ་100ནས་འགྲིག་འགྲོ་བ་རེད་ད། ད་35 མི་ལི་མི་ཊར་ལེན་སི་ད་ང་ལ་ཡོད་རེད་ད། ཡིན་ན་ངེད་ཀྱི་ད་ལྟ་དེ་70ནས་200བར་དུ་ལེན་སི་དེ་ངས་ད་ལྟ་ཉོ་ཐུབ་མ་སོང་། ཉོ་ཚར་མེད། ག་ལེ་ག་ལེ་ཉོ་ཡིན་ད། འོ་དེ་ཡོད་རེད་ད། ལེན་སི་ཆུང་ང་དེ་ག་རེ་བྱས་ནས་དགོས་པ་རེད་ལབ་ན། དཔེར་ན་ས་ཆ་ཆུང་ཆུང་དེ་འདྲའི་པར་རྒྱག་དགོས་ཁེལ་གི་རེད། ཕར་ཚུར་ཤི་ས་མེད་རྒྱུ་འགྲོ། འོ་དེ་དེ་ལ་35 མི་ལི་མི་ཊར་ལེན་སི་དེ་ཝའིཌ་ཨེང་གལ་ལེན་སི་ར། འོ་དེ་རྒྱག་ཐུབ་པ་རེད། དཔེ་ཡག་པོ་ཡོད་རེད། ཨ་ནི་ཐག་རིང་པོ་འདྲ་བོ་ད་དཔེར་ན་པར་ཊི་འདྲ་བོ་ཚོ་དེ་སོ་སོ་རྩ་ལ་ཡང་འགྲོ་རྒྱག་མོ་ཐག་རིང་པོར་རྒྱག་ཆོག་ར། འོ་དེ་ལ་ཛུམ་ལེན་སི་ད་ལྟ་ངས་70ནས་200བར་དུ་ཡོད་ན། འོ་དཔེ་ཡག་པོ་རྒྱག་ཐུབ་པ་རེད། འོ་འདུག་སེ་བྱས། དེ་ནས་ད་སྐད་ནང་ཞིབ་ཆ་བྱས་ནས་བཤད་དགོས་རེད། ད་ལེན་སི་དེ་ལ་རིང་ཐུང་འདྲ་མི་འདྲ་ཡོད་རེད། ཨ་ནི་ཕོ་ཀས་པོའིན་ཊི་ག་རེ། ཕོ་ཀས་པོའིན་ཊི་ཆེ་ཆུང་ལ་ལྟ་བའི་གོང་ཆེ་ཆུང་ཡོད་རེད། ད་དཔེར་ན་འདི་འདྲ་བ་ཡིན་ན། ཐིག་དཀར་པོ་ཞིག་འདུག་ཨ། འདི་ལ་སི་ཊེམ་ཟེར། སི་ཊེམ་ལེན་སི། འདི་ལ་ག་རེ་ལབ་འདུག་ཐིག་དམར་པོ་རེད་དོ། ཡུ་སི་ཨེམ་ཟེར། ད་དེ་གཉིས་གོང་ཚད་དཔེ་ཁྱད་པར་ཡོད་རེད་ད། འདི་ལ་ཡུ་རོ་600རེད། འདི་ལ་1600རེད། འོ་དེ་འདྲའི་གོང་ཆེ་ཆུང་ཡོད་རེད། ད་དེ་གོང་ཆེ་ཆུང་ག་རེ་བྱས་ནས་ལབ་ན་ཨོ་ཊོ་ཕོ་ཀས་འཇུག་ལས་ཁྱད་པར་ཡོད་ར། འདི་འདྲ་བ་ཡིན་ན། འདུག་ལམ་སང་པར་གཅིག་པ་ཤར་དུས་མི་ཚེ་འདི་མི་དེ་གསལ་བོ་ཆགས་ཡོད་མ་རེད། དེ་སུ་སྒུག་ནས་རྒྱག་དགོས་རེད། མ་གཏོགས་ཁོ་གསལ་བོ་ཚུར་ཆགས་ཐུབ་ཡོད་མ་རེད། ད་ལྟ་ཡུ་སི་ཨེམ་ལེན་སི་དེ་ཡིན་ན་ལམ་སང་མི་མགོ་འཚོལ་བ་དང་ལམ་སང་ཨོ་ཊོ་ཕོ་ཀས་ལམ་སང་འཇུ་ནས་ལམ་སང་པར་རྒྱག་ཐུབ་ཡོད་རེད། འོ་དེ་ཁྱད་པར་ཡོད་རེད། འོ་དེ་གཅིག་བྱས། ཨ་ནི་ཁོ་ལ་ག་རེ་གོང་ཆེ་ཆུང་ཡོད་ལབ་ན་དེ། སི་ཊེ་བི་ལའི་ཛར་ལབ་འདུག་སི་ཊེ་བི་ལའི་ཛར། པར་ཅིག་ཤེག་མ་བྱེད་ཡ་ཆེད་དུ། འོ་དེ་ལ་ཁོ། ཁྱད་པར་ཡོད་རེད། གོང་ཆེ་ཆུང་འོ་དེ་ལ་ཅིག་ཐུག་པ་རེད། ཨ་ནི་དེ་ཁ་དེ་ཆེ་ཆུང་ཡོད་རེད། ཁ་དེ། འོ་ཧོ། ཁ་དེ་ལ་ཡང་ཆེ་ཆུང་ཡོད་རེད་ད། ད་དེ་ཚོ་སོ་སོ། ཀེ་མ་ར་ལ་ལྟ་ནས་ཉོ་དགོས་རེད། ངའི་ཀེ་མ་ར་དེ་5D Mark IV ར། དེ་ཁ་དེ་ཆུང་བ་རེད། ཨར་ཨེཕ་ལེན་སི་དེ་ཁོ་འགྲོ་གི་མ་རེད། དེ་ལ་ག་རེ་ཨི་ཨེཕ་ལེན་སི་མ་གཏོགས་འགྲོ་གི་མ་རེད། མ་འགྲོ་དེ་ཁྱེད་རང་ག་རེ་ཉོ་དགོས་རེད། དེ་དེ་འདྲས་ཉོ་ཡ་རེད། དེ་ལ་ཨེ་ཌེབ་ཊར་ལབ་ར། ཀེ་མ་ར་ཨེ་ཌེབ་ཊར། དེ་དེ་ག་བཞག་དེ་ཁྱེད་རང་ཨ་ནི་ཆུང་བ་དེ་དེ་ཁོ་འགྲོ་གི་ར། ཆེ་ཡ་དེ་དེ་ག་འགྲོ་ཐུབ་ར། ཨ་ནི་ཇོ་ཡིན་བྱེད་ཟེར་ར། ཁོ་གཉིས་ཕར་ཚུར་ཆེ་ཡ་དེ་རྒྱག་ཐུབ་རེད། ཨ་ནི་དེ་ག་ཚང་མ་རྒྱག་ཡ་རེད། དེ་འདྲས་ཉོ་ཡ་རེད། ཨ་ནི་ད་ལྟ་ངས་སི་ཊེ་བི་ལའི་ཛར་ལབ་སོང་། སི་ཊེ་བི་ལའི་ཛར་ཡོད་ན་ག་རེ་ཕན་ཐོགས་ཡོད་རེད་ལབ་ན། ད་དཔེར་ན་ཀེ་མ་ར་ཡིན་ན་ནང་ལོགས་འདི། ནང་ལོགས་འདི་ནང་ཤེལ་སྒོ་ཞིག་ཐོག་ཕ་གི་ལ། འོ་དེ་ལ་སེན་སར་ལབ། སེན་སར། ད་དཔེར་ན་ང་ཚོ་པར་རྒྱག་དུས་ཐག་ཐག་ཐག་ལ་ཁོ་སྒོ་ཡར་ཕྱེ་མར་རྒྱག་ཅིག་འོ་ར། ད་དཔེར་ན་ཧའི་ཤ་ཊར་སི་པིཌ་འདྲ་བོ་རྒྱག་པ་ཡིན་ན་གཅིག་ནས་དེ་པར་རྒྱག་ནས་རྒྱག་ལམ་སང་ཐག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 ་རྒྱག་ཐུབ་འོ་ར། དེ་དུས་འདི་ཞུ་དཀྲུག་འོ་ར། ཐག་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 སྒོ་ཡར་ཕྱེ་མར་ཕྱེ་བྱས་ནས་འོ་འདུག་བྱས་ནས་དཀྲུག་དཀྲུག་བཏང་དགོས་ར་ཀེ་མ་ར། དེ་དུས་དཀྲུག་དཀྲུག་བཏང་དུས་ལ། དེ་ག་སི་ཊེ་བི་ལའི་ཛར་འདུག་བ་དེ། དཀྲུག་དཀྲུག་མ་བཏང་ཡ་དེ། འོ་དེ་བེད་སྤྱད་ཡོད་རེད། པར་དེ་ཤེག་ཆགས་ཡོད་མ་རེད། འོ་དེ་ལ་བརྟེན་ནས་ཡང་གོང་ཆེ་ཆུང་ཡོད་རེད། འོ་འདུག་སེ་རེད། ལེན་སི་འདྲ་བོ་ཡིན་ན་དེ་འདྲའི་རེད། དེ་ནས་སི་ཊེ་བི་ལའི་ཛར་ལབ་དེ་ད་ནང་གིམ་བལ་ཡིན་ན་ང་ཚོ་ཁ་པར་ཡིན་ན་དེ་དེ་ག་བཞག་ནས་འཁྱེར་ཡ་དོ་བཞག་ས་དེ། དེ་སི་ཊེ་བི་ལའི་ཛར་རེད་དེ། དཔེར་ན་གིམ་བལ་ལབ་འོ་ར། དེ་ལ་ང་ཚོ་པར་ཆས་དེ་ཚོ་དེ་ག་བཞག་ཨའི་ཕོན་ཡིན་ན་དེ་ག་བཞག་ནས་འཁྱེར་ཡ་དོ། ཨ་ནི་ཀེ་མ་ར་འདྲ་བོ་ཡིན་ན་ང་ཚོ་ཊྲའི་པོཌ་རྐང་པ་གསུམ་བྱེད་རྒྱུ་དེ་རེད་བཞག་ཡ་དོ། འོ་དེ་ཚོ་ག་བཞག་ནས་རྒྱག་གོ་བ། དེ་ཚོ་ག་རེ་བྱས་ན་པར་ཤེག་མ་ཐེབས་ཡ་ཆེད་དུ་རེད། འོ་འདུག་སེ་བྱས། དེ་ནས་ལེན་སི་སྐོར་དྲི་བ་ཡིན་ན་འོ་ཨ་ནི་འོག་ལ་ཡང་དྲི་བ་བཏང་ན་འགྲིག་རེད། དེ་དང་གཅིག་བྱས། ཨ་ནི་ནེག་སི་ང་ཚོ་རུལ་ཨོཕ་ཐར་ཌི་ཐིག་འགྲོ་སྟངས་དང་ཨེང་གལ་བཞག་སྟངས་དེ་ཚོ་ག་ལེ་ག་ལེ་མར་བཤད་ཀྱི་ཡིན། དཔེར་ན་ཀེ་མ་ར་ཚང་མ་ཡག་པོ་སྒྲིག་ཤེས་ཚར་སོང་ན་ཡང་སོ་སོ་མི་ལ་དཔེ་ཁྱད་པར་ཡོད་ར། མི་ལྟ་སྟངས་ཁྱད་པར། ཨེང་གལ་དེ་ཚོ་ག་འདྲས་བཞག་དགོས་ཀྱི་ཡོད་མེད་ལྟ་སྟངས་ཁྱད་པར་ལ་ཡང་ཁྱད་པར་འགྲོ་གི་རེད། དེ་ནང་བཞིན་ང་ཚོ་ཐིག་མང་པོ་ཡོད་རེད་པར་རིས་ལ། ལྷ་བྲིས་ན་ང་ཚོ་ཐིག་རྒྱག་བྲིས་དགོས་འདུག་དེ་ནང་བཞིན་པར་ལ་ཐིག་རྒྱག་ང་ཚོ་པར་རྒྱག་དགོས་ར། འོ་ཡ་འདུག་སེ་བྱས་དེ་རིང་དེ་ཙམ་ཡིན།